ཨོ། ད་ནི་ས་པཎ་རིག་གནས་གླིང་གི་ནང་བཞུགས་པའི། ད་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས། དྲ་གྲོགས་ཡོངས་ལ་འཚམས་འདྲི་ཞུ་དང་མཉམ་དུ་ད་དེ་རིང་ཡང་ང་ཚོའི་འགྲེལ་བཤད་རྒྱག་ག་དེ་འཕྲོ་མཐུད་ཀྱིས་མུ་མཐུད་ཕར་འགྲོ་ཆོག་པ་བྱེད་ཞུ་ཡ་ཡིན། འོ་ད་འདིའི་ཁྲིད་ཐེངས་སྔོན་མ་གི་ནང་ང་ཚོ་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་དུས་གང་ད་ལྟ་ཕྱི་ལོ་སྔོན་གྱི་བརྒྱ་ཕྲག་དྲུག་པ་ནས་ཕྱི་ལོ་སྔོན་གྱི་བརྒྱ་ཕྲག་བཞི་པ་ལོ་200་ལྷག་ཅིག་གི་རིང་གང་ད་རྒྱ་གར་བྱང་གི་ངོས་འདི་དབང་སྒྱུར་བྱེད་མཁན་ཟེར་དགོས་ཀྱི་རེད། ད་རྒྱལ་ཕྲན་གྱི་བཟོ་ལྟ་འདྲ་བོ་རྒྱལ་ཕྲན་16་ཆགས་བསྡད་ཡོད་ཡིན་པ་བྱས། ད་དེ་ལ་ལོ་རྒྱུས་ནང་ལོགས་ཡོངས་སུ་གྲགས་བསྡད་ཡ་དེ་ནི་ག་རེ་རེད། ད་ང་ཚོ་འདི། ལོ་རྒྱུས་ནང་གྲགས་བསྡད་ཡ་དེ་ད་ལྟ་ང་ཚོ་འདི་སྐྱེས་པའི་ལྗོངས་ཆེན་པོ་16་ཟེར་ཡ་དེ་ད་དེ་ཡང་གནད་འགག་ཅིག་ཆགས་བསྡད་ཡོད་རེད། ང་ཚོ་ནང་པའི་ལོ་རྒྱུས་སློབ་གཉེར་བྱེད་ཡ་རེད། ལྷག་པར་སྟོན་པ་བདེ་བར་གཤེགས་པའི་མཛད་པ་ཨ་ནི་ལ་སོགས་པ་མཚོན་པའི་འདི་གའི་དེ་སློབ་གཉེར་བྱེད་པའི་གནས་སྐབས་གནས་ཚུལ་འདི་ཚོ་ཧ་གོ་དགོས་ཀྱི་ཡོད་ཡིན་པ་བྱས། བྱས་དུས་གང་འདི་ཡང་གལ་ཆེན་པོ་ཞིག་མཐོང་སོང་། བྱས་དུས་གང་ད་ད་ལྟ་ཆོས་རྒྱལ་ས་པཎ་གྱིས་མཛད་བཞག་པའི་ཆོས་འབྱུང་ཆེན་མོ་འདི་སྟོན་པ་བདེ་བར་གཤེགས་པའི་མཛད་པ་གཙོ་བོར་འཇོག་གི་ཡོད་ཡིན་པ་སོང་ཙང་ཡང་འདི། འདི་ཡང་ད་ལྟ་ང་ཚོ་ཞིབ་ཚགས་ཀྱིས་གོ་བ་ལེན་ཐུབ་ཡ་ལ། ད་ལྟ་སྐྱེས་པའི་ལྗོངས་ཆེན་མོ་16་འདི་ཡང་གནད་འགག་ཅིག་ཆགས་བཞག་ཟེར། བྱས་དུས་གང་ལྟར་སྐྱེས་པའི་ལྗོངས་ཆེན་མོ་16་ཟེར་ཡ་དེ་ཨང་ག་གི་གཅིག་ཀ་ཤི་གི་གཉིས། ཀོ་ཤ་གི་གསུམ། ཨོ་རྒྱན་གྱི་བ་ཇིའམ་ཨོ་རྒྱན་གྱི་བཞི། མ་ལ་གི་ལྔ། ཅེ་དི་གི་དྲུག། ཝད་ས་གི་བདུན། གོ་རོ་གི་བརྒྱད། དེ་ནས་པན་ཇ་གི་དགུ། མད་སི་ཡ་གི་10། ཤུ་ར་སེ་ན་གི་11། ཨ་ཤ་མ་ཀ་གི་12། ཨ་ཝན་ཏི་གི་13། གན་དྷ་ར་གི་14། དེ་ནས་ཀམ་བོ་ཇ་གི་ནི་ག་རེ་རེད་ཟེར་ན་15། མ་ག་དྷ་གི་16། འོ་དེ་གས་དེ་ཡིན་པ་བྱས། ད་དེ་ཁ་སང་ཡང་ང་ཚོ་གྲངས་འདྲེན་ཟེར་ཕྱིན་པ་རེད། ད་ཁ་སང་འདིའི་ནང་ལོགས་ནས་ང་ཚོ་ནི་ག་རེ་ཨང་ག་དབང་པོའི་རྒྱལ་ཁམས་དེ་ངོ་སྤྲོད་བྱེད་ཡ་བྱས། ཀ་ཤི་ཡུལ་གསལ་ལྡན་ངོ་སྤྲོད་བྱས་ཟིན་པ་བྱས། ཀོ་ཤ་ཀོ་ས་ལ། འདི་ངོ་སྤྲོད་བྱས་བཞག་ཡིན་པ་བྱས། བྱས་དུས་གང་ད་ག་ནང་བཞིན་ཨུ་ཇ་ཡིན་འཕགས་རྒྱལ་གྱི་ཡུལ་འདི་ངོ་སྤྲོད་བྱས་ཡིན་པ་བྱས། མ་ལ་ཕྲེང་ལྡན་གྱི་ཡུལ་འདི་ངོ་སྤྲོད་བྱས་ཡིན་པ་བྱས། ད་ག་ནང་བཞིན་ཅེ་དི་ངོ་སྤྲོད་ཟིན་པ་ཡིན་པ་བྱས། དེ་ནས་ནི་ག་རེ་ཝད་ས་ཕའི་ལྗོངས་འདི་ངོ་སྤྲོད་ཟིན་པ་བྱས། དེ་ནས་ནི་ག་རེ་རེད་ཟེར་ན་གོ་རོ་སྒྲ་མི་སྙན་འདི་ངོ་སྤྲོད་ཟིན་པ་ཡིན་པ་བྱས། བྱས་ཙང་ཁ་སང་འདིའི་བརྒྱད་དེ་ངོ་སྤྲོད་ཟིན་པ་རེད། ཁ་སང་འདིའི་བརྒྱད་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་དེ་རིང་འདི་ནས་ངོ་སྤྲོད་བྱེད་ཡ་ལ་པན་ཇ། པན་ཇ་ཟེར་དུས་གང་ལྔ་ལྡན་ལབ་ཀྱི་ཡོད་རེད། ཡུལ་ལྔ་ལྡན་ཟེར། བཅོམ་ལྡན་འདས་ལྔ་ལྡན་དུ་ལྗོངས་རྒྱུ་བ་ན་ཟེར་གི། ད་འདི་ང་ཚོའི་མདོ་གི་ཚིག་གི་ནང་ཡོང་གི་ཡོད། བྱས་ཙང་བཅོམ་ལྡན་འདས་ལྔ་ལྡན་དུ་ལྗོངས་རྒྱུ་བ་ན་ཟེར། བྱས་ཙང་ལྔ་ལྡན་ཟེར་གི་ཡོད་འདི། ད་ལྔ་ལྡན་ཡིན་ལབ་གི་རེད་ཟེར། དོན་ཇི་བཞིན་བསྒྱུར་བྱས་ན་ལྔ་འཛིན་ཡིན་ལབ་གི་རེད་ཟེར། ལྔ་ལྡན་དེ་ངོ་མ་ཡིན་པ་ཡིན་ན་ཨ་ནི་ག་རེ་རྒྱལ་པོ་གི་དབང་སྒྱུར་བྱས་པའི་ལུང་པ་བྱས། སྤྱི་ལོ་བརྒྱ་ཕྲག་དྲུག་པའི་ནང་ལོགས་སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་ལྟ་འདྲ་བོ་ད་རྒྱལ་པོ་ཁ་ཤས་མཉམ་འབྲེལ་བྱས་ཨ་ནི་ག་རེ་སྐྱོང་བསྡད་ཡ་གི་དེ་འདྲའི་ལུང་པ་ཞིག་ཆགས་བསྡད་ཡ་ཡིན་པ་བྱས། སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་ལྟ་འདྲ་བོ་ཞིག་ཆགས་བསྡད་ཡ་ཡིན་པ་བྱས། ད་སྤྱི་མཐུན་རྒྱལ་ཁབ་ཁ་ཤས་ཁ་ཤས་ཡོང་གི་ཡོད་རེད་པ། རྒྱལ་པོ་ཁ་ཤས་ཁ་ཤས་ཀྱི་ཨ་ནི་ག་རེ་མཉམ་འབྲེལ་གྱི་དབང་སྒྱུར་བྱེད་ས་དེ་རྒྱལ་ཕྲན་མཉམ་འབྲེལ་ད་རྒྱལ་པོ་མཉམ་འབྲེལ་གྱི་དབང་སྒྱུར་བྱས་བསྡད་ཡ། ད་དེ་ཚོ་ནི་དུས་སྐབས་དེའི་ནང་ལོགས་ད་དེ་རིང་སང་ཉིན་གྱི་བཟོ་ལྟ་འདྲ་བོ་ད་སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་ལྟ་འདྲ་བོ་ཅིག་རེད་པ། འོ་དེའི་རྗེས་བྱེད་དུས་གང་ལྟར་འདི། བྱེད་དུས་གང་ལྟར་འདིའི་ཡུལ་དེ་ངོས་འཛིན་བྱེད་སྟངས་དེ་ལོ་རྒྱུས་སྨྲ་བ་ཚོས་ག་རེ་གསུང་གི་ཡོད་རེད་ཟེར་དུས་གང་། ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ནི་ག་རེ་རེད་ཟེར་ན། འདི་ཆུ་བོ་གངྒཱ་དང་ཆུ་བོ་ཡ་མུ་ན་གཉིས་ཆ་གི་ཕར་ཡོད་རེད་ཟེར་བཤད་གི་ཡོད་རེད། སྔོན་མའི་དུས་ཡིན་པ་ཡིན་ན་ལྷོ་ཕྱོགས་ཀྱི་ཅམ་བལ་གྱི་འགྲམ་གྱི་བར། ལྷོ་ཕྱོགས་ནས་ཅམ་བལ་གྱི་ཅམ་པ་གི་ནི་ག་རེ་འགྲམ་གྱི་བར། བྱང་ཕྱོགས་ནས་ཧ་རི་དྭ་བ་གི་བར། འོ་འདི་གས་འདི་ཁྱབ་བསྡད་ཡོད་རེད། འོ་བྱས་ཙང་ངོས་འཛིན་བྱེད་སྟངས་དེ་ཁ་ཤས་ཀྱིས་སྔོན་མ་ངོས་འཛིན་བྱེད་མཁན་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་དེ་རིང་སང་ཉིན་གྱི་ལོ་རྒྱུས་སྨྲ་བ་ཚོས་ད་ལྟ་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས་གང་། ད་ལྟ་འདི་རོ་ཧན་ཁན་ཌ་འདི་པན་ཇབ་གི་ཡུལ་རེད་ཟེར་བཤད་ཀྱི་ཡོད་རེད། རྒྱལ་ས་དེ་བྱང་ཕྱོགས་ཀྱི་རྒྱལ་ས་ད་ལྟ་ཨ་ནི་ག་རེ་ར་མན་གར་བྱས། ལྷོ་ཕྱོགས་ཀྱི་རྒྱལ་ས་དེ་ཀ་པི་ལ། འོ་འདི་གཉིས་ཆ་བྱས། ད་དེ་རིང་སང་ཉིན་ཨ་ནི་ག་རེ་རེད་ཟེར་ན་པན་ཇབ། པན་ཇབ་གི་ཨ་ནི་ག་རེ་པན་ཇབ་གི་ལུང་པ་འདི་རེད་ཟེར། ད་འདི་འདྲ་ཅིག་བཤད་གི་ཡོད་རེད་ཟེར། ད་ཡིན་ཡང་ད་དེ་རིང་སང་ཉིན་ད་ཡ་མུ་ན་དང་གངྒཱ་ད་འདི་ཚོ་ཕར་གི་ཡུལ་གྲུ་ད་འདི་གའི་འདི་དུས་ཚོད་དེའི་ནང་ལོགས་རྔ་ལེན་ཟེར། ད་བཅོམ་ལྡན་འདས་རྔ་ལེན་དུ་ཡོང་གི་པ་ན་ཟེར། འོ་འདི་འདྲ་ཅིག་ད་རྔ་ལེན་གི་ནང་ན་པན་ཇབ་ཟེར་དེ་རྔ་ལེན་དེ་འདི་འདྲ་ཅིག་ངོས་འཛིན་བྱེད་སྟངས་མ་འདྲ་བ་དེ་སུ་ཡོང་གི་ཡོད་ཡིན་པ་ཅིག། བྱེད་དུས་གང་ལྟ། དེ་ནས་དགུ་པ་དེ་ནི་པན་ཇབ་རེད་པ། ད་10པ་དེ་ནི་ག་རེ་རེད་ཟེར་ན་མད་སི་ཡ། འདི་ཉ་གི་ཡུལ་ལབ་གི་རེད་ཟེར། ཉ་ཡི་ཡུལ། དེ་རིང་སང་ཉིན་ཇ་ཡ་པུར་བྱས། དེ་དང་འབྲེལ་བའི་ས་ཁུལ་དེ་ཚོ་རེད། དེ་གི་རྒྱལ་ས་དེ་ནི་ག་རེ་རེད་ཟེར་ན་བི་ར་ཌ་ཀ་ར། བི་ར་ཌ་ཀ་ར་ཟེར་དེ་དེ་གི་རྒྱལ་ས་རེད། འོ་བྱེད་དུས་གང་འདི་བྱས། དེ་ནས་ཤུ་ར་སེ་ན། ཤུ་ར་ཟེར་དེ་དཔའ་བོ་རེད་པ། སེ་ན་ཟེར་དེ་སྡེ་རེད་པ། ཤུ་ར་སེ་ན་ཟེར་དེ་དཔའ་བོའི་སྡེ། འདིའི་ལུང་པ་འདི་གི་རྒྱལ་ས་དེ་མ་ཐུ་ར་བཅོམ་བརླག་བྱས། ད་འདི་ཡ་མུ་ན་གི་ཕྱོགས་ཡ་མུ་ན་གི་ལྷོ་ཕྱོགས་ཡོད་རེད། དེ་རིང་སང་ཉིན་ཡང་མ་ཐུ་རའི་གྲོང་ཁྱེར་ཆེན་པོ་ཆགས་ཀྱི་ངོ་འཕྲོད་ཡ་ངོ་འཕྲོད་གི་ཡོད་རེད། བྱས་ཙང་ནི་ག་རེ་དཔའ་བོའི་སྡེ་ཟེར། ཤུ་ར་སེ་ན་ཟེར། འོ་ད་འདི་གི་11པ་དེ་རེད། ད་ལྟ་ང་ཚོ་སྐྱེས་པའི་ལྗོངས་ཆེན་མོ་16གི་ནང་ནས་11པ་དེ་རེད། ད་12པ་དེ་ཨ་ཤ་མཀ་དང་མུ་ལ་ཀ་ཟེར་མཁན་འདི་གཉིས་ཀ་ཡིན་པ་བྱས། འདི་གཉིས་དེ་ལྷོ་ཕྱོགས་ཀྱི་ཨ་ནི་ག་རེ་རེད་ཟེར་ན་ཨན་དྷར་པར་དེ་ཤི་གི་ཁྱིམ་མཚེས་གི་ཡུལ་ལྗོངས་གཉིས་རེད། ཡུལ་ལྗོངས་གཉིས་རེད་ཟེར། ཨ་ནི་ག་རེ་འདི་ནང་པའི་གཞུང་གི་ནང་ལོགས་འདི་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཅིག་ཡོང་དུས་དེ་དེ་རིང་སང་ཉིན་ཨ་ནི་ག་རེ་ཨན་དྷར་པར་དེ་ཤི་གི་མངའ་ཁོངས་ཡོད་ཡིན་པ་བྱས། ཆུ་བོ་གོ་ད་ཝ་རི་གི་འགྲམ་མ་ཆགས་བསྡད་ཡོད་ཡིན་པ་བྱས། ད་གོ་ད་ཝ་རི་ཟེར་དུས་གང་ཕ་ལང་རྒྱུན་ཟེར། ཕ་རྒྱུན་ཟེར། ཕ་ལང་རྒྱུན་ལབ་གི་ཡོད་ར་གོ་ད་ཝ་རི། བྱས་ཙང་ཆུ་བོ་གོ་ད་ཝ་རི་གི་འགྲམ་རྒྱུད་ལ་ཆགས་བསྡད་ཡོད་རེད། འོ་བྱེད་དུས་གང་ད་འདི་ད་ལྟ་འདི་ ད་ལྟ་ལུང་པ་འདི་གཉིས་བསྡོམས་ཀྱིས་སྐྱེ་འཕེལ་རྒྱུད་ཆེན་མོ་གཅིག་བསྐྲུན་ཡོད་པ་ཡིན་པ་བྱས། ཨ་ཤི་མ་ས་དང་མུ་ལ་ཀ་ས་དེ་འདི་གཉིས། དེ་ནས་ད་ཨ་ནི་ག་རེ་རེད་ཟེར་ན། ཨ་ཝན་ཏི། ཨ་ཝན་ཏི་ཟེར་དུས་གང་གསུང་ཆོས་ཀྱི་ཡུལ་ཟེར། གསུང་ཆོས་ཀྱི་ཡུལ་ལབ་ཀྱི་ཡོད་རེད། ད་འདི་རྒྱ་གར་དབུས་ནུབ་ཁུལ་ལ་ཡོད་མཁན་གྱི་རྒྱལ་པོས་སྐྱོང་པའི་རྒྱུད་ཆེན་པོ་གཅིག་རེད་ཟེར། བྱས་ཙང་ཨ་ནི་ག་རེ་རེད་ཟེར་ན། ནར་མ་དཱ་ཆུ་བོའི་བྱང་རྒྱུད་ཀྱི་ས་ཁུལ་རེད་ཟེར། ད་རྒྱལ་ས་དེ་དེ་རིང་སང་ཉིན་གྱི་དེང་དུས་ཀྱི་ཨ་ནི་ག་རེ་ཨོ་རྒྱན་དེ་གི་རྒྱལ་ས་རེད་ཟེར། བྱས་ཙང་ཨ་ཝན་ཏི་པུ་རི་ཟེར། གསུང་ཆོས་ཀྱི་གྲོང་ཟེར། ད་ཨ་ཝན་ཏི་པུ་རི་ཟེར་དུས་གང་གསུང་ཆོས་ཀྱི་གྲོང་ལབ་ཀྱི་ཡོད་རེད་ཟེར། ཨ་ཝན་ཏི་པུ་རི་ཟེར་དུས་གསུང་ཆོས་ཀྱི་གྲོང་། འོ་ཅི་དུས་གང་ད་འདི་ཨ་ཝན་ཏི་གསུང་ཆོས་ཀྱི་ཡུལ་ཅི། དེ་ནས་ད་གན་དྷ་ར་ཟེར་དེ། གན་དྷ་ར་ཟེར་དུས་གང་དྲི་ཟའི་ཡུལ་ལབ་ཀྱི་ཡོད་རེད་པ། གན་དྷ་ར་ཟེར་དུས་གང་དྲི་ཟའི་ཡུལ་ལབ་ཀྱི་ཡོད་ཡིན་པ་བྱས། དྲི་ཟའི་ཡུལ་ལབ་ཀྱི་ཡོད་ཡིན་པ་བྱས། འདི་དེ་རིང་སང་ཉིན་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་པ་ཀི་སི་ཐན་གྱི་རྫོང་། ཅི་དུས་གང་ད་པ་ཀི་སི་ཐན་གྱི་རྫོང་ཨ་ནི་ག་རེ་པེ་ཤ་ཝ་ར་ས་གི་ཨ་ནི་ག་རེ་ས་ཁུལ་དེ་ཡོད་རེད་ཟེར། ཅི་དུས་གང་ད་འདི་གན་དྷ་ར། ད་གན་དྷ་ར་འདི་ཨ་ནི་ག་རེ་རེད་ཟེར་ན། སྤྱིར་བཏང་ཨ་ནི་ག་རེ་ལུང་པ་གྲགས་ཆེན་པོ་གཅིག་བྱས། ལུང་པ་གྲགས་ཆེན་པོ་གཅིག་བྱས། ད་འདི་ཡོད་ས་དེ་ད་དེ་རིང་སང་ཉིན་ཨ་ནི་ག་རེ་པ་ཀི་སི་ཐན་གྱི་མངའ་ཁོངས་བྱས། པ་ཀི་སི་ཐན་གྱི་ཁོངས་ཀྱི་རྫོང་དེ་ཨ་ནི་ག་རེ་རེད་ཟེར་ན། པེ་ཤ་ཝ་ར་ས་གི་ས་ཁུལ་དེ་ཡོད་རེད། དེ་གི་རྒྱལ་ས་དེ་སྟག་རྒྱ་ཤི་ལ་ཡུལ་རྡོ་འཇོག་ད་དེ་གི་རྒྱལ་ས་རེད་ཟེར། ད་ང་ཚོ་ཨ་ནི་ག་རེ་སྟག་རྒྱ་ཤི་ལ་རྡོ་འཇོག་གི་ཡུལ་ཟེར། བྱས་ཙང་ཨ་ནི་ག་རེ་རེད་ཟེར་ན། ད་འདི་ཡང་གནད་འགག་ཅིག་ག་ཆགས་བསྡད་ཡོད་རེད་པ། རྡོ་འཇོག་གི་ཡུལ་ཟེར། འོ་ཅི་དུས་གང་ད་འདི་ཡང་ནང་པའི་གཞུང་རེད། སྤྱིར་བཏང་གནད་འགག་ཆེན་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ད་ལུང་པ་འདི་ག་བ་ག་བ་རེད་ཟེར། འདི་ཁ་བར་གི་མཐའ་མཚམས་ཨ་ནི་ག་རེ་གོ་ནར་དང་སིན་དྷུ་གཙང་པོ་གཉིས་ཀྱི་བར་ཡོད་རེད། ད་དེ་རིང་སང་ཉིན་པེ་ཤ་ཝར་ཟེར་དེ་ཡིན་པ་བྱས། ངོ་མ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་པུ་རུ་ཤི་པུར་ཟེར། སྐྱེས་པའི་གྲོང་ཡིན་ལབ་གི་ཡོད་རེད་ཟེར། སྐྱེས་པའི་གྲོང་ཟེར་པུ་རུ་ཤི་པུར་ཟེར་དེ། བྱེད་དུས་གང་ད་དེ་རིང་སང་ཉིན་པེ་ཤ་ཝ་ར་ཟེར་དེ་བྱས། འདི་ངོ་མ་གི་སྐད་ཡིན་ན་པུ་རུ་ཤི་པུར་ཟེར་དེ་སྐྱེས་པའི་གྲོང་ཟེར་དེ། ད་འདི་སྲོལ་ཆགས་བྱས་དེ་རིང་སང་ཉིན་པེ་ཤ་ཝ་ར་ཆགས་བསྡད་ཡིན་པ་བྱས། ད་དེ་རིང་སང་ཉིན་ལུང་པ་འདི་ད་གན་དྷ་ར་ལོགས་པ་ཆགས་ཤག་རེད་བ། གན་དྷ་ར་ལོགས་པ་ཆགས་ཤག་རེད་མ་གཏོགས། ངོ་མ་ཡིན་པ་ཡིན་ན་འདི་ནི་ག་རེ་རེད་ཟེར་ན་རྒྱ་གར་གི་ས་གི་ཆ་ཤས་ཅིག་རེད། འོ་བྱེད་དུས་གང་ད་ཡང་གནས་ཚུལ་འཕོ་འགྱུར་གི་དབང་གིས་ནི་ག་རེ་རེད་ཟེར་ན་ད་འདི་འགྱུར་བ་ཅིག་ཕྱིན་པ་རེད་བ། འོ་དེ་ཅིག་བྱས། དེ་ནས་ད་ཀམ་པོ་ཇ། ཁམ་བོ་ཇ་ཟེར་དེ། འདི་ག་བ་ཡོད་རེད། དྲི་ཟའི་ཡུལ་གྱི་ནུབ་བྱང་ང་ཡོད་རེད། དེ་རིང་སང་ཉིན་ཡིན་ན་པ་ཀི་སི་ཐན་གྱི་བྱང་རྒྱུད་ཁོ་ལ་ཡོད་ཡིན་པ་བྱས། བྱེད་དུས་གང་ང་། ད་འདི་པ་ཀི་སི་ཐན་གྱི་བྱང་རྒྱུད་ལ་ཡོད་ཡིན་པ་བྱས། ངོ་མའི་དུས་ལ་འདི་ནི་ག་རེ་རེད་ཟེར་ན་ཨ་ཤུ་བ་སི་ཐན་ཟེར། ཨ་ཤུ་བ་སི་ཐན་ཟེར་དུས་གང་རྟ་ཡི་གནས་ཟེར་བཤད་གི་རེད་ཟེར། ད་དེ་རིང་སང་ཉིན་དེའི་ཟུར་ཆག་བྱས་པ་ཀི་སི་ཐན་ཟེར་རེད་ཟེར་མཁས་པ་ཚོས་ལབ་གི་ཡོད་རེད་ཟེར། ཨ་ཤུ་བ་སི་ཐན་ཟེར་དེ། ཨ་ཤུ་བ་སི་ཐན་ཟེར་དེ་རྟ་ཡི་གྲོང་ཟེར། རྟ་ཡི་གྲོང་ཟེར་དེ་ཟུར་ཆག་བྱས་ཨ་ནི་ག་རེ་དེ་རིང་སང་ཉིན་པ་ཀི་སི་ཐན་ཟེར། པ་ཀི་སི་ཐན་ཟེར་ལབ་གི་ཡོད་རེད། འོ་དེ་བྱས་ཡོང་བ་འདི་ཨབ་གྷ་ནི་སི་ཐན། ཨབ་གྷ་ནི་སི་ཐན། བྱས་ཙང་ཨབ་གྷ་ནི་སི་ཐན་གི་ནི་ག་རེ་ཟུར་ཆག་ས་དེ་ཨ་ཤུ་བ་སི་ཐན་ཟེར་དེ། ཨ་ཤྭ་སི་ཐན། ཨ་ཤྭ་ཟེར་དེ་རྟ་རེད་བ། ཨ་ཤྭ་སི་ཐན་རྟ་ཡི་གནས་རེད་བ། བྱས་ཙང་འདི་ཟུར་ཆག་རེད་ཟེར་ལབ་གི་ཡོད་རེད། འོ་ཅི་དེ་གང་ད་འདི་དེ་རིང་སང་ཉིན་རྒྱ་གར་དང་མ་ཡིན་པ་ཅིག་ད་སྔོན་མ་ཡིན་པ་ཡིན་ན་འདི་ཡང་སྐྱེས་པའི་ལྗོངས་ཆེན་མོ་16་གི་ཡ་གྱལ་ཅིག་དེ་ནས་ད་སྐྱེས་པའི་ལྗོངས་ཆེན་མོ་16་གི་མཐའ་མ་དེ་ཟེར་དགོས་ཀྱི་རེད། ད་གཙོ་བོ་དེ་རེད། འུ་གཉིས་སྐྱེས་པའི་ལྗོངས་ཆེན་མོ་16་གི་ནང་གི་གཙོ་བོ་ད་རྒྱ་གར་སྲིད་འབྱོར་རིག་གསུམ་གི་བདག་པོ་གི་བཟོ་ལྟ་འདྲ་བོ། སྲིད་འབྱོར་རིག་གསུམ་གི་བདག་པོ་གི་བཟོ་ལྟ་འདྲ་བོ། ད་དེ་མ་ག་དྷ་ཟེར་བ་དེ་ཆགས་རེད་བ། ད་ཅི་དེ་གང་ཨ་ནི་ག་རེ་མ་ག་དྷ་དེ་ག་བ་ཡོད་རེད་ཟེར་དེ་གང་དེ་རིང་སང་ཉིན་པཊ་ན་ནས་བི་ཧར་གི་མངའ་སྡེ་བྱས་ཆུ་མོ་གངྒཱ་གི་འགྲམ་གི་རྫོང་ཁག་དེ་ཚོ་འདུས་པའི་ཡུལ་ཁམས་དེ་རེད་ཟེར། ཅི་དེ་གང་ད་དེ་རིང་སང་ཉིན་པཊ་ན་ནས་ཨ་ནི་ག་རེ་པཊ་ན་ནས་ཨ་ནི་ག་རེ་ཟེར་ན་བི་ཧར་གི་མངའ་སྡེ་གངྒཱ་གི་འགྲམ་རྒྱུད་ལ་ཡོད་མཁན་གི་རྫོང་ཁག་དེ་ཚོ་རེད། འདིའི་སྔོན་མ་སྐབས་འདིའི་རྒྱལ་ས་དེ་རྒྱལ་བའི་ཁབ་རེད། ད་ལྟ་ང་ཚོ་འདི་རྒྱལ་པོའི་ཁབ་ད་ལྟ་མ་ག་དྷ་གི་རྒྱལ་ས་དེ་རྒྱལ་པོའི་ཁབ་བྱས། ད་མ་ག་དྷའི་རྒྱལ་པོ་གི་རྒྱལ་ས་དེ་མ་ག་དྷ་བྱས། ཕྱིས་སུ་ནི་ག་རེ་པ་ཊ་ལི་པུ་ཏྲ་སྐྱ་ནར་བུ་ཡི་འཁྲུངས་ཟེར་ཏེ། ད་འདི་ཟུར་ཆག་ཅིག་དེ་རིང་སང་ཉིན་པཊ་ན་ཟེར་ཏེ། པཊ་ན་ཟེར་ཏེ། པ་ཊ་ལི་པུ་ཏྲ་ཟེར་ཏེ་སྐྱ་ནར་བུ་ཡི་འཁྲུངས་ཟེར་ཏེ། འདིའི་ཟུར་ཆག་ཅིག་དེ་རིང་སང་ཉིན་པཊ་ན་ཟེར་ཏེ་ཆགས་རེད་ཟེར། པཊ་ན་ཟེར་ཏེ་ཆགས་རེད་ཟེར། ཅི་དེ་གང་ལ་ད་འདི་མ་ག་དྷ་གི་རྒྱལ་པོ་གི་ནི་ག་རེ་རེད་ཟེར་ན་རྒྱལ་ས་བྱས། ད་ཡོངས་གྲགས་ད་ང་ཚོས་ཧ་ག་གོ་བ་ཡིན། ནང་པའི་གསུང་རབ་ཀྱི་ནང་ལ་ཡང་སེ་ཡང་སེ་ཡོང་གི་ཡོད་ཡིན་པ་སོང་ཙང་ད་འདི་ག་དེ་ཧ་གོ་བསྡད་ཡ་ཅིག་རེད། འོ་དེའི་རྗེས་འདི་ཆད་ཡོང་དུས་གང་ད་ང་ཚོས་ཡ་ནི་ག་རེ་རེད། ད་རྒྱ་གར་ཟེར་དེ་ད་ང་ཚོས་ཡ་ནི་ག་རེ་སྐྱེས་པའི་ལྗོངས་ཆེན་པོ་16་ཟེར་དེ། ད་འདི་རྒྱ་གར་གི་རྨང་གཞི་གི་བཟོ་ལྟ་འདྲ་བོ་ཅིག་རེད་པ། བྱས་ཙང་དུས་ཚོད་འདིའི་ནང་ལོགས་པ་རྒྱ་གར་འདི་ཨ་ནི་ག་རེ་ང་ཚོ་དུམ་བུ་དུམ་བུ་ཅིག་འཐོར། ཨ་ནི་ག་རེ་རྒྱལ་ཕྲན་16་གི་བཟོ་ལྟ་འདྲ་བོ། རྒྱལ་ཕྲན་16་གི་བཟོ་ལྟ་འདྲ་བོ་ཅིག་ཆགས། འོ་ད་འདི་འདྲ་ཅིག་བསྡད་ཡོད་ཡིན་པ་ཅིག་འདི་ཚོ་ཡང་ང་ཚོས་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཅིག་ད་ཡང་ད་ལྟ་ང་ཚོ་མ་ག་དྷ་གི་རྒྱལ་པོ་གི་དབང་སྒྱུར་དང་ད་འདི་གའི་དེ་ཡང་དེ་སུ་གསལ་བསྡད་ཡ་དེ་ང་ཚོས་ད་ལྟ་བོད་ཡིག་ནང་ལོགས་ཡོད་བསྡད་ཡ་དེ་ད་ལྟ་ང་ཚོ་སྔོན་མ་ང་ཚོ་ཡོད་བསྡད་ཡ་ད་འདིའི་སྐོར་དེ་ཡང་དེ་འདི་བྱེད་ཡ་དེ་ད་ལྟ་ང་ཚོ་ག་རེ་ཟེར། རྒྱ་གར་ཆོས་འབྱུང་ཡོད་ཨ། འོ་རྒྱ་གར་ཆོས་འབྱུང་དང་འདི་ཚོ་ནང་ཕྲན་བུ་ཕྲན་བུ་གསལ་བསྡད་ཀྱི་འདུག་བ། འོ་དེ་བྱེད་ཡོང་དུས་གང་ད་འདི་ཡང་གནད་འགག་ཅིག་རེད། ད་འདི་འདྲ་ཅིག་བལྟས་ཡོང་བའི་གནས་སྐབས་སྐྱེས་པའི་ལྗོངས་ཆེན་པོ་16་དེ་ཆབ་སྲིད་དེ་རྒྱལ་པོ་གི་འཛིན་སྐྱོང་བྱེད་པའི་རྒྱལ་ཁབ་དང་། ཡང་རྒྱལ་པོའི་འཛིན་སྐྱོང་མ་བྱས་ཡ་ཅིག་སྤྱི་མཐུན་རྒྱལ་ཁབ་ཅིག་ཡང་རྒྱལ་པོ་ཁ་ཤས་ཀྱི་མཉམ་འབྲེལ་ཅིག་ད་ལྟ་ང་ཚོ་སྐྱོང་བསྡད་མཁན། འོ་དེ་འདྲ་ཡི་ཡོད་ཡིན་པ་ཅིག་བྱེད་དུས་གང་ད། ད་ལྟ་རྒྱ་གར་གྱི་ས་ཁྱོན་ཡོངས་སུ་རྫོགས་པ་དུས་ཚོད་དེའི་ནང་སྐྱེས་པའི་ལྗོངས་ཆེན་མོ་16་གི་དབང་འོག་ཡོད་རེད་པས་ཡོད་མ་རེད་ཟེར། ད་ཡང་འདི་ང་ཚོ་དྲི་བ་ཞིག་རེད། བྱས་ཙང་རྒྱ་གར་གྱི་ཨ་ནི་ག་རེ་དུས་ཚོད་དེའི་ནང་ལོགས་ཀྱི་ཨ་ནི་ག་རེ་ས་ཁྱོན་ཡོངས་སུ་རྫོགས་པ་དེ་སྐྱེས་པའི་ལྗོངས་ཆེན་མོ་16་གི་དབང་སྒྱུར་ནང་ལོགས་མ་ཚུད་ཡ་དེ་འདྲས་ཡོད་ཡིན་པ་ཅིག་མ་ཚུད་ཅིག་ཡང་ཡུལ་ཆུང་ཆུང་ལུང་པ་ཆུང་ཆུང་རྒྱལ་ཕྲན་ཆུང་ཆུང་ཡང་རྒྱལ་པོ་འདྲ་མི་འདྲ་ཡོད། རྒྱལ་པོ་འདྲ་མི་འདྲ་གི་འཛིན་སྐྱོང་བྱེད་པའི་མངའ་ཁུལ་དེ་འདྲ་ཡི་ཡོད་རེད། འོ་དེ་ཅིག་ད་ད་ག་ ནང་བཞིན་རྒྱ་གར་གི་ལོ་རྒྱུས་བཤད་མཁན་ཁ་ཤས་ཀྱིས་ཨ་ནི་ག་རེ་རེད་ཟེར་ན། དུས་ཚོད་དེའི་ནང་ལོགས་རྒྱ་གར་ཨ་ནི་ག་རེ་རེད་ཟེར་ན། ད་ལྟ་སྤྱི་མཐུན་རྒྱལ་ཁབ་11་ཡོད་རེད། སྤྱི་མཐུན་རྒྱལ་ཁབ་11་ཡོད་རེད་ཟེར། འོ་དེ་འདྲ་ཡི་ལབ་གི་ཡོད་རེད། ད་སྤྱི་མཐུན་རྒྱལ་ཁབ་དེ་ཚོའི་ནང་ལོགས་ནས་ཤཱཀྱ་སྤྱི་མཐུན་རྒྱལ་ཁབ་དེ་གཙོ་བོ་ཆེ་ཤོས་རེད། ཅི་དེ་གང་ད་ཤཱཀྱ་སྤྱི་མཐུན་རྒྱལ་ཁབ། ད་དེ་ཚོ་དེ་ན་སྤྱི་མཐུན་རྒྱལ་ཁབ་ཡང་11་ཡོད་རེད། དེའི་ནང་ལོགས་ཀྱི་གཙོ་བོ་ཆེ་ཤོས་དེ་ཤཱཀྱ་སྤྱི་མཐུན་རྒྱལ་ཁབ། ཤཱཀྱ་སྤྱི་མཐུན་རྒྱལ་ཁབ་རེད། དེའི་རྒྱལ་ས་དེ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཀ་པི་ལ་ཝ་སྟུ། ད་སེར་སྐྱའི་གྲོང་ཟེར་དེ། ཀ་པི་ལ་ཝ་སྟུ་ཟེར་དེ་གང་ཀ་པི་ལ་ཝ་སྟུ་ཟེར་དེ་སེར་སྐྱའི་གྲོང་ཟེར་དེ། འོ་འདི་རེད། ད་ག་ནང་བཞིན་མོར་ཡ་སྤྱི་མཐུན་རྒྱལ་ཁབ། འདིའི་རྒྱལ་ས་དེ་ཨ་ནི་ག་རེ་རེད་ཟེར་ན་པི་པ་ལི་ཝན་རེད་ཟེར། ད་ཡོངས་གྲགས་ཨ་ནི་ག་རེ་རེད་ཟེར་ན། ད་ལྟ་སྤྱི་མཐུན་རྒྱལ་ཁབ་11་ཡོད་རེད་ཟེར་ཡང་དེ་འདྲ་ཅིག་ཤོད་མཁན་ཡང་ཡོད་རེད་ཟེར། ཅི་དེ་གང་ད་སྐྱེས་པའི་གཞུང་ཆེན་ཅི་དེ་དེ་ཚོ་དེའི་ནང་ལོགས་ཡང་རྒྱ་གར་གི་གཞུང་གི་འཛིན་སྟངས་ཀྱི་ལམ་ལུགས་དེ་ཡང་མ་འདྲ་བ་མ་འདྲ་བ་ཡིན་པ་སོང་ཙང་། འོ་ད་འདི་འདྲའི་ཅིག་ད་ལྟ་ཨ་ནི་ག་རེ་ཡང་སྤྱི་མཐུན་རྒྱལ་ཁབ་ཡི་གྲངས་མང་པོ་ཟིག་བཤད་གི་ཡོད་ཡིན་པ་བྱས། ད་ག་ནང་བཞིན་སྐྱེས་པའི་གཞུང་ཆེན་པོ་16་གི་དབང་དུ་བཏང་བ་ཡིན་པ་ཡིན་ན། དེའི་ནང་ལོགས་ནས་མང་པོ་ཅིག་རྒྱལ་པོ་གི་དབང་སྒྱུར་བྱས་བསྡད་ཡོད་པ་ཡིན་པ་བྱས། དེ་ལ་ཡི་རྒྱལ་རྒྱུད་མི་ཐོག་མང་པོ་ཕར་ཟིན་བྱས་བསྡད་ཡིན་པ་བྱས། དེའི་ནང་ནས་ཁ་ཤས་ཅིག་སྤྱི་མཐུན་རྒྱལ་ཁབ་བྱས། དེའི་སྲིད་གཞུང་སྐྱོང་མཁན་དེ་ཡང་ད་ལྟ་ཨ་ནི་ག་རེ་རེད་ཟེར་ན། ཚོགས་འདུ་གི་འདེམས་བྱ་ཡིན་པ་ན། ཡང་ན་ཨ་ནི་ག་རེ་རེད་ཟེར་ན། མི་མང་གི་ཐད་ཀར་འདེམས་བྱ་གི་སྲིད་སྐྱོང་། ད་ཆབ་སྲིད་སྐྱོང་མཁན་ཡིན་པ་མ་གཏོགས། མི་སྒེར་གཅིག་གི་ཨ་ནི་ག་རེ་རེད་ཟེར་ན། སྲིད་འཛིན་ཡག་གི་སྲོལ་ཡོད་མ་རེད་ཟེར། དུས་ཚོད་དེའི་ནང་ལོགས་ཡོད་བསྡད་ཡག་གི་སྤྱི་མཐུན་རྒྱལ་ཁབ་དེ་ཚོ། ད་རྒྱལ་པོའི་རྒྱལ་ཁབ་ཡིན་པ་ཡིན་ན། མི་རྒྱུད་ནས་མི་རྒྱུད་བྱས་ཁོ་རང་གི་རྒྱལ་ས་དེ་ཤོར་བཞག་ན་མ་གཏོགས། ཨ་ནི་ག་རེ་གཏན་འཇགས་ཨ་ནི་ག་རེ་རེད་ཟེར་ན། དབང་སྒྱུར་བྱས་འགྲོ་གི་ཡོད་པ་ཡིན་པ་བྱས། ད་སྤྱི་མཐུན་རྒྱལ་ཁབ་ཡིན་པ་ཡིན་ན། རྒྱལ་པོ་དེ་ཚོ་རྒྱལ་རིགས་ནས་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ད་དེ་ཡང་ཚོགས་འདུ་ཞིག་ནས་འདེམས་དགོས་གི་ཡོད་ན་རེད། ཡང་ན་ཆབ་འབངས་མི་སེར་གི་འདེམས་དགོས་གི་ཡོད་ན་རེད། དེ་འདྲ་གྱི་ཆབ་སྲིད་སྐྱོང་བ་མ་གཏོགས། ཨ་ནི་ག་རེ་རེད་ཟེར་ན། ད་ལྟ་མི་རྒྱུད་དང་མི་རྒྱུད་ཀྱི་ཆབ་སྲིད། ད་ལྟ་ཨ་ནི་ག་རེ་རེད་ཟེར་ན། ཆབ་སྲིད་སྐྱོང་བ་དེ་ཡོད་མ་རེད་ཟེར། ད་སྤྱི་མཐུན་རྒྱལ་ཁབ་དེ་ཚོ་ཨ་ནི་ག་རེ་རེད་ཟེར་ན། དུས་སྐབས་དེའི་ནང་ལོགས་སྤྱི་མཐུན་རྒྱལ་ཁབ་དེ་ཚོ་གི་དབང་ཤུགས་ཟིན་མཁན་དེ་ག་རེ་རེད་ཟེར་ན། རྒྱལ་རིགས་ཚོ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་། སྤྱི་མཐུན་རྒྱལ་ཁབ་དེ་གའི་དེ་གི་ས་ཆ་དེ་དུས་ཚོད་དེའི་ནང་རྒྱལ་རིགས་ཚོ་བདག་བསྡད་ཡོད་པ་ཡིན་པ་བྱས། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། སྤྱི་མཐུན་རྒྱལ་ཁབ་དེ་ཚོགས་འདུ་ཅིག་ཡོད་པ་ཡིན་ན་ཡང་། ཚོགས་མིའི་བདག་དབང་ཐོབ་ཐང་དེ་སུ་ལ་ཡོང་གི་ཡོད་རེད་ཟེར་དུས་གང་། རྒྱལ་རིགས་ཚོ་ཡོང་གི་ཡོད་པ་ཡིན་པ་བྱས། རྒྱལ་རིགས་ཚོ་ཡོང་གི་ཡོད་པ་ཡིན་པ་སོང་ཙང་། ད་གདམ་བྱ་དང་། གདམ་བྱ་དེ་ཡང་རྒྱལ་རིགས་ཚོ་རེད་ལ། འདེམས་མཁན་དེ་ཡང་རྒྱལ་རིགས་ཚོ་རེད། དེ་བྱས་ཡོང་དུས་གང་། སྤྱི་མཐུན་རྒྱལ་ཁབ་ཚོས་ཨ་ནི་ག་རེ་རེད་ཟེར་ན། སྲིད་སྐྱོང་ངམ་སྲིད་འཛིན་འདེམས་ཡག་གི་ཐོབ་ཐང་དེ་རྒྱལ་རིགས་ཚོ་མ་གཏོགས་མེད་ཡ་ཡིན་པ་བྱས། བྱས་ཙང་སྲིད་འཛིན་ན་བསྡད་མཁན་དེ་ཡང་ཨ་ནི་ག་རེ་རེད་ཟེར་ན། རྒྱལ་རིགས་ཚོ་མ་གཏོགས་གཞན་དག་བསྡད་མི་ཤེས་པ་བྱས། འོ་དེ་བྱས་ཡོང་དུས་གང་། ད་རྒྱལ་ཕྲན་མཉམ་འབྲེལ་ཡིན་པ་ཡིན་ན། ད་ཡང་མ་རེད། ད་ལྟ་སྤྱི་མཐུན་རྒྱལ་ཁབ་ཡིན་ན་རྒྱལ་པོ་ཁ་ཤས་མཉམ་འབྲེལ་གྱིས། རྒྱལ་རིགས་རྒྱལ་རྒྱུད་མང་པོ་ཅིག་རྒྱལ་རིགས་མང་པོ་ཅིག་མཉམ་འབྲེལ་གྱིས་སྐྱོང་གི་ཡོད་མཁན་གྱི་ས་གནས་བྱས། འོ་འདི་བྱས་ཡོང་དུས་གང་ད་འདི་ཚོ་ཡང་གནས་ཚུལ་ ཕྲན་བུ་གལ་ཆེན་པོ་ཅིག་རེད། གནས་ཚུལ་ཕྲན་བུ་ཅིག་གལ་ཆེན་པོ་ཅིག་རེད། བྱས་ཙང་དུས་ཚོད་དེའི་ནང་ལོགས་ཡང་སྤྱི་མཐུན་རྒྱལ་ཁབ་ཟེར་ཡོང་བའི་གནས་སྐབས་དེའི་ལམ་ལུགས་དེ་ག་འདྲ་ཟིག་ཡོད་རེད། དེའི་ད་ལྟ་ནི་ག་རེ་ཆབ་སྲིད་འཛིན་སྐྱོང་བྱེད་ཡག་གི་བདག་དབང་ཐོབ་ཐང་གི་གནས་བབ་དེ་ག་འདྲ་ཡོད་རེད་ཟེར་ཏེ། འོ་ད་འདི་ཚོ་ཆ་ཚང་ཡང་ང་ཚོས་ཡང་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བྱས་དུས་གང་ད་དུས་ཚོད་འདིའི་ནང་ལོགས་སྐྱིད་པའི་ལྗོངས་ཆེན་པོ་16་ཟེར་དང་ད་འདི་ཚོ་ནང་ལོགས་ཨ་ནི་ག་རེ་རེད་ཟེར་དུས་གང་ད་ལྟ་རྒྱལ་པོ་ཡིན་ཡང་ད་ལྟ་ཨ་ནི་ག་རེ་རྒྱལ་པོས་སྐྱོང་མཁན་གྱི་རྒྱལ་ཁམས་དེ་ཚོ་ཡིན་པ་ཡིན་ན་ཡི། ད་ལྟ་རྒྱལ་པོ་བྱེད་མཁན་དེ་ཚོ་རྒྱལ་རིགས་རེད། ད་ལྟ་ནི་ག་རེ་སྤྱི་མཐུན་རྒྱལ་ཁབ་དེ་འདྲ་ཡིན་པ་ཡིན་ན་ཡང་སྤྱི་མཐུན་རྒྱལ་ཁབ་ཡོད་བསྡད་མཁན་དེ་གའི་དེ་ག་ནི་ག་རེ་ཆབ་སྲིད་འཛིན་སྐྱོང་བྱེད་མཁན་རྒྱལ་རིགས་ཁོ་རང་ཚོ་བདག་བསྡད་ཡ་རེད་མ་གཏོགས་གཞན་དག་མ་རེད། ད་ཡིན་པ་ཡིན་ན་མི་རྒྱུད་གཅིག་ག་ནི་ག་རེ་རེད་ཟེར་ན་རྒྱུན་མཐུད་ཀྱི་ཨ་ནི་གཞུང་ཟིན་ཡ་ཆབ་སྲིད་སྐྱོང་ཡ་གི་བདག་ཐོབ་དེ་ཡོང་གི་མེད་ཡ་མ་གཏོགས་འོ་དེ་འདྲ་ཞིག་རེད། བྱས་དུས་གང་ལྟར་གང་ལྟར་དུས་ཚོད་དེའི་ནང་ལོགས་ཤཱཀྱའི་རིགས་ཀྱི་སྤྱི་མཐུན་རྒྱལ་ཁབ་དང་ཤཱཀྱ་སྤྱི་མཐུན་རྒྱལ་ཁབ་དང་ལི་ཅཱ་བི་སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་ལྟ་འདྲ་བོ་ཡིན་ན་དུས་ཚོད་དེའི་ནང་སྙན་གྲགས་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་དེ་ཡང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཤཱཀྱའི་རྒྱལ་རིགས་ཨ་འཁྲུངས་པ་ཡིན་པ་བྱས། ཤཱཀྱ་སྤྱི་མཐུན་རྒྱལ་ཁབ་ཀྱི་ཤཱཀྱའི་རྒྱལ་རིགས་ཨ་སྐུ་འཁྲུངས་བཞག་ཡིན་པ་བྱས། འོ་དེ་འདྲ་བྱས་ཡོང་དུས་གང་ད་ཡང་ང་ཚོ་འདི་ཤཱཀྱ་དེ་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སྤྱི་མཐུན་རྒྱལ་ཁབ་ཡིན་དུས་ཡང་འདི་ང་ཚོས་ཧ་གོ་དགོས་ཡ་དེ། འོ་འདི་ཡང་གནད་འགག་ཆེན་པོ་ཅིག་རེད། འོ་འདི་ངོ་སྤྲོད་ཟིག་ཞུས། བྱས་དུས་གང་ད་དེ་རིང་ཡང་བཤད་མཚམས་དེ་འདི་ནས་བཞག་འོ་དེ་བྱས་ཨ་ནི་བདུན་ཕྲག་རྗེས་མ་མུ་མཐུད་ནས་ཞུ་ཆོག་པ་བྱས་ཞུ་ཡ་ཡིན།